House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ངའི་གྲོགས་པོ་གྲོགས་མོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨོ་ཡ། ད་འདུག་བྱས། ད་ལྟ་རང་སླེབས་ཚར་ཟིན་པ། ད་ལྟ་རང་སླེབས་ཚར་ཟིན་རེད་བ་ཀུན་ནས། ད་ལྟ་རང་སླེབས་ཚར་ཟིན། ད་འདི་གི་ད་ལྟ་འདི་ཐུག་པ་ཅིག་མངགས་ཡིན་པ། ད་འདི་ཁ་ལག་བཟོ་ཡ་ས་ཆ་བྱུང་མ་སོང་། ཕྱི་ལོགས་ལས་ཀ་འདི་བྱེད་མཁན་རོགས་པ་བྱེད་སྙིང་རྗེ་ཁོ་ཕྱིར་ན་གི་འདུག་འདི་ན་དུས་ཙམ་པ་ལ་ཁོ་ལ་དེ་རོགས་པ་བྱེད་བསྡད་པ་ས་ཁ་སང་ནས་རོགས་པ་བྱེད་ཡོད་རེད་བ། ད་གླ་ཆ་དེ་འདྲ་ད་ཁེ་ཁེ་ཡོད་མ་རེད། སོ་སོ་གི་བས་ད་ལྟ་སོ་སོ་ལས་ཀ་ཞེ་དྲག་མེད་དུས་ཙམ་པ་ལ་ནི་བྱས་མི་འདུག་ཁོ་རང་རོགས་པ་བྱེད་བསྡད་པ་སྙིང་རྗེ། བློ་བཟང་ཨར་ལས་རེད། ཁོ་རང་སྔོན་མ་ང་ཚོ་གཅིག་པ་རེད། ཡིན་ནའི་ལ་ཅི་ད་རྡ་རམ་ས་ལ་བསྡད་དུས་ད་ལོ་30་ཉེ་འདུག་བ་ལས། ང་ཚོ་འཆམ་པོ་དེ་འདྲ་རེད། ཁོ་རང་ལྷ་མོ་ཟེར་ད་ལྷ་བྲིས་ཡག་པོ་ཞེ་པོ་རེད་ཁོ་རང་འོ་ནས། ད་ད་ཆ་འདི་འདྲ་སྐྱོ་པོ་ཆགས་བསྡད་ད་ལ་བྱེད་ཡ་སེམས་ད་སྙིང་རྗེ། ཁོ་རང་བུ་མོ་འདི་ནི་སྙིང་རྗེ་ད་སློབ་སྦྱོང་བྱེད་བསྡད་རེད་བ་སྙིང་རྗེ། བུ་མོ་སླེབས་པའི་ནས་ཁོ་རང་སློབ་སྦྱོང་དུ་ཤོད་འགྲོ་རེད་བ་འོ་ནས། བུ་མོ་བཟང་པོ་ཞིག་འདུག་བ། ཨོ་དེ་འདྲ་དེ་འདྲ་རེད། ད་ཁོ་འདུག་ཆགས་ཀྱི་བློ་བཟང་ཧ་མོ་ད་སུ་བྱས་མོ་ད་རྡ་རམ་ས་ལ་བློ་བཟང་ཡོད་བ། ཨར་བློ་བཟང་། རྡ་རམ་ས་DCB་བསྡད་ཡོད་བ། སྔོན་མ་ཧན་ཌི་ཀྲབ་ལ་ཡོད་བ། བློ་བཟང་ཨར་ཟེར་ཡོད་བ། ཁོའི་རོགས་པ་དེ་པིས་ཐུ་ལ་ཡ་ད་ཅིག་གང་གཏམ་དང་ཁོ་ཚོའི་གཏམ་དང་སྔོན་མ་དེ་ཡིན་པ་ཅིག་དང་། ཡ་གི་DCB་གི་དེ་ཡིན་པ་ཁ་ཚ་ཨིན་ཇི་ནེར་འདྲ་བོ་ཡིན་པ། ད་ཁོ་རང་ཚོ་ཁོའི་རོགས་པ་འདུག་སེ་ཕར་གྲོངས་ཚར་སོང་། ད་ཁོ་རང་འདུག་སེ་ད་ལྟ་དེ་ད་ལྟ་སྦེལ་ཀོབ་ལ་འདུག་བ། སྙིང་རྗེ་ལྷ་བྲིས་ར་ཅི་ད་ལྷ་བྲིས་བྱེད་ཐུབ་མི་འདུག་སྤྱིར་བཏང་གི་བསམ་བློ་བཏང་མེད་ན་ཁོ་རང་ཨ་རག་དེ་ཞུ་ཆུ་འདུག་བ། འདི་གི་ད་རེ་བཞིན་བསམ་བློ་བཏང་མེད་ན། ད་ང་ཚོ་གྲོགས་པོ་རྙིང་པ་ཡིན་དུས་ཙམ་པ་ལ་པེ་ཤ་དང་འབྲེལ་ཞིག་ཡོད་མ་རེད། ད་དུས་ཕར་ཚུར་ད་སྒུར་སྒུར་ཟེར་ནས་རྒྱག་དུས་ཕར་ཚུར་རོགས་པ་བྱས་ཏེ་གྲོགས་གྲོགས་སྐད་བཏང་ཡང་ད་ཕར་ཁོ་རང་ཚོ་བསྡད་དེ་ཟེར་ནས་སྐད་ཆ་བཤད་རོགས་ད་དེ་འདྲ་ཞིག་ཕན་ཐོགས་ན་ད་དེ་ཕན་ཐོགས་རང་ཉིད་ཀྱི་དེ་དཀོན་མཆོག་ད་ག་རེ་ཡིན་ནའི་མེད། རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་རེད་བ། བཟང་སྤྱོད་བྱེད་ཐུབ་པ་དེ་ཡག་པོ་ཁྱད་ཡག་པོ་རེད། སོ་སོ་མི་ལ་ཕར་ཁྱད་པར་ག་ཚོད་བྱེད་ཐུབ་ན་དེ་ག་ཚོད་སོ་སོ་ལ་ཡོན་ཏན་མ་སོན་ཅིག་ལེགས་པོ་རེད་ཁོང་གསུང་གི་རེད་བ་ཡ། འདི་ཡིན་ད་ད་འདི་འདྲའི་ཐོག་ནས་ཁོང་གི་དབུ་ཁྲིད་བར་ཞུ་བཞག་ཡོད་དུས་ཙམ་པ་མི་དེ་འདྲ་ད་སྐྱོ་པོ་འདི་མཐོང་ཡོད་དུས་ཙམ་པ་དེ་མ་ཆེ་ར་ཅི་འདྲ་བོ་ཞིག་ཐུག་འདུག་སྙིང་རྗེ། ད་འདི་ག་ལས་ང་ཚོ་གྲོགས་པོ་འདྲ་བོ་ཞིག་རེད་བ་སྙིང་རྗེ། ཁོ་རང་གི་བྱེད་སྟངས་ལ་ཐུག་མ་ཐུག་དེ་སང་མི་འདི་ཚོ་ག་རེ་ཡིན་ན་ཅིག་ཐོབ་ཐོབ་ལ་ཅིག་ཆགས་འདུག་ད་ཁོ་རང་དགའ་བོ་དེ་བེད་སྤྱོད་དུ་རེད། ད་བེད་སྤྱོད་ཟེར་ན་ད་ང་རང་ཚོ་ཨ་རག་བྱེད་པ་འདི་དགའ་བོ་ཞིག་དང་འདི་ཁོ་རང་བློས་བཏང་བྱེད་ཐུབ་མི་འདུག་གལ་སྲིད་འདི་བློས་བཏང་བྱེད་ཐུབ་པ་ནི་ཁོ་རང་ཕྱག་ལས་ལས་ཀ་དང་ཚང་མ་ཐོག་ནས་ནི་འཐུས་ཤོར་མང་དྲགས་ཞེ་པོ་ཡོང་གི་རེད་བ། ད་འདི་ཁོ་ཁྱོན་བློས་ཐུབ་མ་ད། འདི་སྔོན་མ་ནས་ཁོ་རང་ཚོ་གཏོང་གི་རེད། ཡིན་ནའི་ཁོ་རང་དགེ་རྒན་དེ་ཞེ་པོ་གཏོང་གི་རེད། པིས་ཐུ་ལ་ང་དེ་ད་ཁོ་རང་གྲོངས་ཚར་རེད་བ་སྙིང་རྗེ། ཁོ་རང་ཚོ་སྔོན་མ་ཕྱག་ལས་མང་པོ་ཞིག་ཕ་གིར་འབྲས་སྤུངས་དུ་གནང་ཞུ་བྱས་ཡོད་རེད། ཡིན་ནའི་ད་མཐའ་མ་དེ་ལ་ད་ཁོ་རང་རོགས་པ་དེ་གྲོངས་སོང་བ་སྙིང་རྗེ། འོ་འདི་འདྲ་འདྲ་བོ་ཞིག་རེད་ད། འདི་འདྲ་འདྲ་བོ་བྱས་ཏེ་ད་ལྟ་ང་ཁོ་རང་ཚོ་བསྡད་བསྡད་པ་ཁོ་རང་ད་རང་ཞོགས་ཀས་ནས་ཁོ་རང་ཚོ་བསྡད་བསྡད་རོ། ཨ་ནི་ད་ག་རེ་ནས་གྲོགས་པོ་ཞིག་འདུག་བསམ་པ་ཕན་ཐོགས་ཅིག་སོ་སོ་གཟུགས་པོ་ཡར་བཅོས་ནས་མ་བཅོས་ནས་ཁོ་ལ་རོགས་པ་རེ་བྱེད་ཅིག་འགྲོ་ཐུབ་ན་ཡག་པོ་རེད་འདུག་ཨོ་འདི་འདྲ་འདྲ་བོ་ཅིག་རེད། ཨོ་འདུག་སེ་འདྲ་བོ་བྱས་ནས་ད་ཁོ་རང་ད་རོགས་པ་བྱེད་ནས་ཚུར་སླེབས་ཡོད་ད་ཁོ་རང་ཉལ་ཨ་ལས། ད་ང་རང་ཡང་ཁ་ལག་དང་ཟ་བ་ར་སུ་མ་རེད། སུ་སུ་ཡང་སུ་སུ་ལྟ་བ་ར་དེ་ངས་ད་དེ་འདྲ་འདི་ཡོད་མ་རེད། ད་བྱས་མི་འདུག་དེ་ངས་དེ་བསམ་པ་ད་སུ་སུ་དེ་ཐུག་པ་དེ་ང་ད་ལྟ་ཉོས་ཡོང་པ་བོ་སུབ་ཏུ་དཔེ་ཡག་པོ་སྤྲད་ཤག་ཨ་ཅག་རེད། དཔེ་མི་སྲིད་ཐུགས་རྗེ་ཆེ་ཞུ་ཡོད་ཨ་ཅག་ཁོ་རང་ལ། དེ་ཐུག་པ་དེ་སུབ་ག་འདྲ་ད། ད་སུབ་ཏུ་པ་ར་བླུག་ཡ་རེད། སུབ་པ་ར་བླུག་ཤེས་ན། འོ་འདུག་སེ། དེ་མ་ཟ། དེ་ཡང་ན་ཁྱེད་རང་ཨ་ཅག་ཁོ་རང་འདི་ཡིན་ཟེར། ཀ་ལན་བུ་ཡིན་ན་བྱིན་ས་ཡོད་བསམ་ཞིག་ང་ཚོ་བོད་པའི་གཞིས་ཆགས་སྦེལ་ཀོབ་ལ་འདི་དེ། བོང་ཡུ་བ་དེ། ཀོམ་པི་ལེག་སི་རྙིང་པ་གི་བ་སི་ད་ག་རང་ལ་ཡོད་རེད། ཁོ་རང་ཚོ་དེ་འདི་ཀེམ་དང་པོའི་ས་ཆ་ལ་ཚུད་འདུག་ཟེར་ནས། དེ་ཟ་ཁང་ལ་ཟིན་བསྡད་ཡོད་རེད། ད་ཁྱི་ར་ཡ་ར་ཡ་འདི་ཡར། ཁོ་རང་ཚོའི་ལྟོ་གོས་ས་ཕ་ནས་ཚོ་ལྟོ་གོས་དེ་སི་པ་ལ་ཡོད་ར། གང་ཅག་ཡག་པོ་ཞིག་འདུག་ཁོ་རང་ཚོ་སེམས་པ་བཟང་པོ་ནས་ཞལ་ལག་དཔེ་གཙང་མ་གང་འདི་ཡག་པོ་ཤག་ཨ་ནི་དགའ་བོ་ཞེ་དྲག་བྱུང་ཡང་ནི་ད་དེ་འདྲའི་འདྲ་བོ་ཞིག་རེད་བ་ད། ད་ང་རང་ནི་ཁོ་རང་ད་ག་དུས་ནས་རོགས་པ་བྱེད་བསྡད་ཡོད་སྙིང་རྗེ། བློ་བཟང་ཨར་སི་ཁོ་རང་བུ་མོ་དེ་སྙིང་རྗེ་ད་ད་སློབ་སྦྱོང་ད་ཚར་གོ་རེད། ད་རེས་མི་ཚ་སོང་མོ་རང་དེ་ཕེབས་གོ་རེད། ཨ་ཅིག་སླེབས་ཡིན་ནས་སྙིང་རྗེ་ད། སྙིང་རྗེ་ད་པགས་པ་སོ་སོ་ལ་ད་མོ་རང་ད་ང་མ་ཤི་མེད་བ། གཞན་དག་ཨ་ཅག་དང་དེ་ཚོ་ཅིག་ཞེ་དྲག་ཞེ་དྲག་ཅིག་ཡ་ཅིག་ཡོད་ས་མ་རེད། ཅིག་ག་རེ་ཡིན་ནའི་ད་སྤྱིར་བཏང་བསམ་བློ་བཏང་བ་སྔོན་མ་ག་འདྲ་ཡིན་མིན་ད་མི་ཐབས་སྡུག་དེ་འདྲ་ཆགས་ཡོང་དུས་ཙམ་པ་ལ་ཨ་ནི་སྤྱིར་བཏང་སོ་སོ་སྤུན་ཀྱག་ཡིན་པས་ནས་རོགས་པ་བྱས་ནས་འོ་ར་མི་ཚེ་གཅིག་ལ་ཡོད་མ་རེད་ཁོང་ཚོས། རྗེས་མ་ཁོ་རའི་སེམས་པ་ལ་ཡ་ཨ་ཅག་གིས་དེ་ཡག་པོ་བྱས་མ་སོང་བསམ་ཡ་དེ་འདྲ་ཞིག་གྲོངས་དུས་ཙམ་པ་དེ་འདྲའི་མ་བསམ་པ་ཞིག་དགོས་རེད་བ། དེ་འདྲའི་བསམ་ཡ་འདྲ་བོ་ཞིག་དྲན་ཅིག་དེ་འདྲའི་ཅིག་ང་ལ་དཔེ་མི་སྲིད་ཡག་པོ་བྱས་མ་སོང་དེ་འདྲའི་གནས་ཚུལ་ཟེར་བ་ཞིག་ཆགས་བྱས་ནས་ཅིག་གྲོངས་པ་ཡིན་ན་དཔེ་ཉེན་ཁ་ཆེ་བོ་རེད་བ། བསམ་བློ་བཏང་པ་ཡིན་ན་སོ་སོ་ལ་བར་ཆད་ཡོང་ཡ་ཉེན་ཁ་ཞེ་པོ་རེད་བ། དེ་དཔེ་ཏོག་ཙམ་ཐབས་སྐྱོ་བོ་རེད་ཤག་ད་གྲོངས་པ་ཡིན་ན་ཁོ་རང་ཐོལ་རྒྱག་འགྲོ་བ་ཡིན་ན་སེམས་པ་དགའ་པོའི་ཐོག་ནས་ཅིག་ཕྱིན་པ་ཡིན་ན་ད་འདི་ལས་སྐྱིད་པ་ཡོད་མ་རེད་བ། སྤྱིར་བཏང་ད་གལ་སྲིད་མི་གྲོངས་ཡ་ཚང་མ་གྲོངས་ཀྱི་རེད་བ། སྤུན་ཀྱག་གི་ཚོ་རེ་བསམ་བློ་བཏང་ཡོད། ད་ད་ལྟ་ད་ཆ་འདི་འདྲ་ཞིག་ག་ལེན་དུས་སྤུན་ཀྱག་ཚང་མས་ཅིག་བསམ་བློ་བཏང་རོགས། ཁོ་ག་ཚོད་སྡུག་ཅག་ཡོད་ན་ག་རེ་ཡིན་ནའི་མིན་ནའི་ཡིན་ནའི་གྲོད་ཁོག་གཅིག་ནས་ཐོན་པ་ཅིག་རེད་བ། ནས་ཐོན་ས་གཅིག་ནས་ཐོན་པ་རེད་བ། དེ་ཡིན་དུས་ཙམ་པ་ལས་དེ་གལ་ཆེན་པོ་ཞིག་རེད་བ་བསམ་བཏང་མིན་ན་མ་རེད་པས། ཡང་ཁ་ཤས་དེ་འདྲ་ཡ་མེད་བཏང་མཁན་དེ་འདུག་བ། དེ་བློ་ཁོག་ཆེན་པོ་དེ་འདུག་བ། སོ་སོ་སྤུན་ཀྱག་སྤུན་ཀྱག་མེད་གཏོང་ཅིག་བས་ཡ་མེད་བཏང་གལ་ཧ་གོ་མེད་གཏོང་ཅིག་སོ་སོ་བས། པ་ཕྱིན་སོ་སོ་སྤུན་ཀྱག་ལ་ཡག་པོ་བྱེད། མི་གཞན་དག་ལ་ཡག་པོ་བྱེད་མཁན་དེ་འདུག་སོ་སོ་གྲོགས་པོ་ལ་བརྩེ་བ་དེ་གྲོགས་པོ་དེ་ལ་ཁང་པ་བིལ་ཌིང་རྒྱག་པེ་ཤ་རྒྱག་ཞུ་བྱེད་མཁན་དེ་འདུག་སོ་སོ་སྤུན་ཀྱག་སྤང་གོ་རོགས་བྱ། དེ་ང་ཚོ་བོད་པའི་ནང་ལ་ཞུ་འདུག་བསམ་བཏང་བས་ན། ངས་བསམ་བློ་བཏང་དུས་འདི་ཐབས་སྐྱོ་པོ་ཞིག་མཐོང་གི་འདུག་ནས་དྲང་པོ་ཡིན། འདི་རྣམ་པ་ཚོ་གི་བྱེད་སྟངས་དེ་དཔེ་འདི་ནང་པ་དང་ནང་པ་སངས་རྒྱས་ཡིན་ཟེར་ལབ་ཤར་ཏེ། ཆོས་བྱེད་རྒྱུ་ན་བྱེད་སྟངས་དེ་འདྲ་དཔེ་ནོར་བ་རེད་བསམ་བཏང་མ་རེད་པས། ག་ཚོད་མོ་ག་ཚོད་རླུང་ལ་ནི་ག་ཚོད་སྡུག་ཅག་ཡོད་པ་ཡིན་ནའི་སོ་སོ་ཤ་ཁྲག་ཅིག་གི་སྤུ་གུ་ཡིན་ཚར་བའི་ཆ་ལ་ཡ་གཞན་དང་འདྲ་གི་མ་རེད་པ་ཡ། ལུས་གཅིག་དང་ཤ་གཅིག་ནས་མར་ཐོན་རྒྱུ་རེད་པ། ལུས་རྟེན་གཅིག་ནས་མར་ཐོན་རྒྱུ་རེད་པ། གཞན་པ་དང་དེ་ཕ་གི་གྲོགས་མོ་གྲོགས་པོ་ཟེར་དེ་དཔེ་ཁག་ཁག་རེད་པ་བསམ་བཏང་ན། ཁོ་ཚོ་ལུས་གཅིག་ནས་མ་རེད། ཁོ་ཚོ་ལུས་ཁག་ཁག་རེད། ལུས་ཁག་ཁག་ཡིན་དུས་ཙམ་པ་སོ་སོ་ལུས་པོ་གཅིག་ནས་ཐོན་པ་དེ་ན་ལ་ཡ་ལུས་ཁག་ཁག་དཀྲུག་ཤིང་ཅན་མང་པོ་སླེབས་ཀྱི་རེད་དེ། ཡིན་ནའི་སོ་སོ་འཚོ་བ་དེ་བསམ་བློ་བཏང་བ་ར། ཨ་ཙི། ང་ཕ་མ་གཅིག་ནས་ཐོན་རྒྱུ་རེད། ངས་ཁོ་ལ་སྡུག་ཅག་འདི་འདྲ་བྱས་པ་ན་ཕྱི་མ་ང་ལ་ཞེ་པོ་གནོད་ཀྱི་རེད་བསམ་ཡས། འོ་དེ་ཚེ་ཕྱི་མ་ད་ཧ་གོ་ངེས་བྱས་ན། ཚེ་འདི་ལ་སྡུག་ཅག་ཞིག་མ་རེད། སྤུན་ཀྱག་ལ་གང་ཟག་སུ་བྱེད་རེད། ད་ཚེ་ཕྱི་མ་དེ་གོ་མ་ཚུགས་ན་གང་བྱུང་མི་བྱུང་བྱེད་རེད། ད་ཁོ་འཁྲབ་ཀྱི་རེད། དེ་ནི་ག་ཡིན་འདི་ཡིན་འཁྲབ་ཀྱི་རེད། སྤུན་ཀྱག་སྤྲང་པོ་ལྷག་པ་ཡིན་ན་ཞག་ཞིག་འདི་འབྲེལ་བ་མེད་སོང་ཞེས། མི་ཞིག་ད་ང་སྤུན་ཀྱག་མ་རེད་འགྲོ་འདི་ལེགས་རེད། ཡོད་རེད་དེ་འདྲ། སྤུན་ཀྱག་དེ་འདྲ་ཡོད་རེད། ད་བོད་ནང་ཉམས་པ་དེ་འདྲ། ཆོག་ཐ་མ་ཤི་ག་ལྷ་ག་ཤི་ནས་དྲན་ཡོང་གི་རེད། དུས་དུས་སྒྲུང་རྫོགས་ཚར་དང་། བར་ཆད་དེ་ཡ་བྱེད་ཁག་པོ་རེད། ཁོ་ལ་གནོད་སྐྱོན་མང་པོ་བྱས་པ་དང་ཁོས་གོ་ཡ་བྱེད་རེད། ད་དུང་ཁོས་འདུག་ཐལ་མོ་རྒྱག་འགྲོ་རོགས་བྱས་ན་བསམ་དྲན་གྱི་རེད་བ། འོ་ན་བསམ་བཏང་ན་ཡག་པོ་མ་བྱེད། མི་ལ་ཆེད་ལས་ཀྱང་མི་སྤུ་རབ་ལབ་འདི་སྡུག་ཅག་རེད། གཉིས་ཀྱི་འདྲ་མ་རེད་བཤད། ཉམས་གོ་ལ་སྤུན་ཀྱག་ནང་ཁུལ་འཁྲུག་མི་མང་ལ་སོ་སོ་གྲོགས་པོ་འདི་ཚོ་ལ་དཀྲུག་ཤོག་ཚང་མ་འདྲ་མ་རེད་བཤད་དཀྲུག་ཤིང་། འོ། ཏོག་ཤོས་དེ་རེད་ད། འོ་ན། རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་དང་དཀྲུག་ཤིང་འདི་ལ་འདུག་གི་མེད། འོ་འདི་དཀྲུག་ཤིང་འདི་གི་འཛམ་བུ་གླིང་ཨ་ལོ་རྒྱག་རེད། འོ་ན་ད། འོ་འདི་ཏོག་ཤོས་དེ་རེད་ད། འོ་སྐྲག་འཛིང་མ་བྱེད། ཁྲམ་པ་མ་བྱེད། རྐུ་མ་མ་དགོས། གསུང་གི་ད་ཁོང་གི་ཚིག་གསུམ་འདི་ག་དུས་ནས་གསུང་གནང་གི་འདུག་འདི་སེམས་ལ་བཞག་ཐུབ་མི་འདུག་ང་ཚོའི་མི་གི། ད་དུང་ཆེ་ཐིག་དང་ཁྱད་མཚར་དེ་འདྲ། འོ་ན། སངས་རྒྱས་སྐུ་ཞབས་རློན་པ་ཅིག་གིས་གསུང་འདི་འདྲ་ཞིག་གནང་གི་ཡོད་རེད་དེ། ང་ཚོ་མི་ལ་གསུང་ཐུབ་ཀྱི་ཡོད་ས་མ་རེད། ཁ་ནས་ནང་པ་སངས་རྒྱས་ལ་ནང་པ་སངས་རྒྱས་ལ་གསུང་ཐུབ་ཀྱི་ཡོད་མ་རེད་པས་འོ་རེད་མེད། ད་དུང་འཚང་ཁ་རྒྱབ་ཅིག་བྱེད་ག་འགྲོ་རེ་ཞུ་ཆོག་པོ་མ་བིན་འདི་ཚོ་ཁྲམ་པ་གོ་རེ་དང་། མུ་ཏུ་རྒྱན་འགྲོ་ག་ཅིག་ཧ་ལམ་མ་སོ་རྒྱ་རི་རྒྱན་ཐར་མ་སོ་དུ་དང་ང་འདི་དགོས་ཡོད་དུ་དང་། ཁོང་གི་ཕྱག་དེ་དབུ་ལ་སྒང་ལ་དགོས་ཡོད་དུ་དང་བཞིན་དུ་ཞུ་ཅིག་ཞུ་གང་། ཅིག་གང་ཐོག་པོ་མ་རེད་ད་གས་གས་ཐོག་པོ་མ་རེད། དེ་འདྲ་འཚང་ཁ་དེ་མ་རམ་དྲན་ཅིག་དེ་འདྲ་ཅིག་དབུ་ལ་བཏབ། དེ་འདྲ་ཅིག་འགྲོ་ངེས་དེ་འབྱོར་ལ་སེམས་ལ་མ་རམ་དྲན་ཏེ་ནང་ལོགས་ལ་ཕྱིན་ཅིག་ད་སོ་སོ་གནས་ཚད་ཆེན་པོར་སྦྱིན་པ་ནས་སེམས་པ་ལ་མ་རུང་དྲན་ཅིག་འགྲོ་དེ་ར། ག་ཡིན་དགོས་ཡིན་གས་དགོས་ཅིག་ཐོག་པོ་མ་རེད་བསམ་བློ་བཏང་བས་ན། ཁོང་གི་ཕྱག་གནང་བ་ཡིན་ནའི་རེད་བ། ད་གང་ལྟར་ག་རེ་ཡིན་ནའི་འདི་ནུས་པ་དེ་ཐོབ་གོ་མ་རེད་ད། ཞེ་པོ་རག་མ་བསམ་ཨ་ཁ་ཤས། ཁོང་གིས་གསུང་གི་འདུག་ཨ། ག་རེ་གསུང་གི་འདུག་ཧ་གོ་སོང་། ཨོ། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ལ་འདུག་ཕྱག་གནང་མ་མྱོང་ད། འོད་དཔག་མེད་ཀྱིས་ང་ལ་ཕྱག་འདི་གནང་མ་མྱོང་ད། འདི་ཁྱེད་རང་སེམས་ལ་བཞག་གཙོ་བོ་དེ་སེམས་པ་དེ་རེད་ད་སེམས་པ། གསུང་གི་འདུག་ཨ། དེ་བདེན་པ་རེད་བ། འོ་འདི་རེད་ད། དེ་ཡིན་དུས་ཙམ་པ་ལ་ཚང་མས་དཀོན་མཆོག་བསམ་བློ་རྒྱ་ཆེན་པོ་ཞིག་བཏང་དགོས་གལ་ཆེན་པོ་ཞིག་རེད་ད། ང་རང་ཚོ་བོད་པ་ཟེར་ཡ་ཅིག་རེད་བ། དཀོན་མཆོག་གསུམ་དཔེ་མ་སྲིད་ལུང་པ་ཆེ་འཛམ་བུ་གླིང་གཞན་དག་དང་མ་འདྲ་བའི་མི་ཁྱད་མཚར་པོ་ཞིག་རེད་ད་དཀོན་མཆོག་གསུམ། གཞན་དང་མ་འདྲ་ཅིག་རེད་འོ་ནས། གཞན་དང་མ་འདྲ་ཡོང་དགོས་དུས་རྒྱུ་མཚན་ག་རེ་ཟེར་ན། ང་ཚོ་ད་ལྟ་མི་ཚེ་འདི་ལ་ཡ། སངས་རྒྱས་སྐུ་ཞབས་རློན་པ་ཞིག་སྟོན་ཡོད་རེད་བ་ད་མི་མང་ལ་འདུག་ཟེར། ང་ཚོ་གི་རྒྱལ་པོ་ང་ཚོ་གི་དཀོན་མཆོག་ང་ཚོ་གི་སངས་རྒྱས་མ་སུན་ད་ལྟ་བཞུགས་བསྡད་ཡོད་རེད་བ། འདི་ང་ཚོར་སྤོབས་པ་ཞིག་ཁེལ་ཡོད་རེད་ད་དེ། ང་རང་ཚོ་མི་རིགས་དེ་ལས། དེ་འདྲ་ཅིག་ཁེལ་ཡོད་དུས་ནང་འཁྲུག་དཔེ་འཁྲུག་པ་མ་བྱེད་མཐུན་པོ་བྱེད་དགོས་ར། འོ་ན་བྱས་ན་ནང་ཁུལ་དུ་འདི་མཐུན་པ་ཡིན་ན། རྒྱ་མིས་ཁུ་ཆོ་རྒྱག་ཐུབ་མ་རེད་ཁུ་ཆོ། ད་ནི་ང་ཚོ་ལས་པའི་མཐུན་པོ་མཐུན་ལམ་ཡག་པོ་ཆགས་པ་ཡིན་ན། སུ་ཡིན་ན་ང་ཚོ་བཀག་ཐུབ་མ་རེད་བོད་པ་ནང་པ་སངས་རྒྱས་དེ། དེང་སང་ང་ཚོའི་ཆོས་ལ་ག་ཚོད་སླེབས་ཡོད་ད། ཡེ་ཤུ་དང་ཇེན་དང་ཚང་མ་སླེབས་ཡོད་ད། ནང་པ་སངས་རྒྱས་དེ་ཆོས་དེ་ལས་ག་རེ་ཅིག་ཡོང་གི་རེད། དེ་ཆོས་དེ་ལ་སྙིང་པོ་ཞིག་ཐོབ་དགོས་རེད། གཏིང་ཟབ་པོ་མར་འགྲོ་དུས། འོ་འདི་ཡིན་ཙང་ད་ཚུར་ཁུག་ཡོང་འདུག་ཨ། དེ་ཟེར་ད་དེ་ཁོ་སུའི་བཀའ་དྲིན་རེད། རྒྱལ་བ་ཡིད་བཞིན་ནོར་བུ་ཁོང་བསྟན་འཛིན་རྒྱ་མཚོ་ང་ཚོ་མི་མང་ཡོངས་ཀྱི་སངས་རྒྱས་རྒྱལ་པོ། ད་གང་ལྟར་ག་ཡིན་ནས་ཁོང་རོ་ད། ང་ཚོ་བསྟོད་ཡོད་ཀྱི་ཁོང་རོ། ཁོང་གི་ཆེད་དུ་ལ་ད་ལྟ་ང་ཚོ་རྒྱ་གར་ལ་སྐྱིད་པོ་ཅིག་བསྡད་ཡ་དང་། རྫིག་པོ་ཆེ་དང་པེ་ཤ་ཅིག་པ་འདྲ་མ་འདྲ་ཉོ་ཞུ་ཁྲ་བས་དོ། ཨ་རོ་ཞེ་ད་འདི་ཁོང་གི་བཀའ་དྲིན་རེད་ད། བསམ་བློ་ཧ་གོ་བ་བྱེད་དགོས་ད། ཕྱི་རྒྱལ་ལ་ཕྱིན་པས་ནས་རྒྱལ་བ་རིན་པོ་ཆེའི་མིང་ཕུལ་དགོས་མ་གཏོགས་རྒྱལ་བ་རིན་པོ་ཆེའི་མིང་མ་ཕུལ་ན་ཁོ་འགྲོ་ས་རག་གོ་མ་རེད། ནམ་ས་ལེགས་དང་། I'm a His Holiness Dalai Lama members. ང་མི་སེར་ཡིན། ཏཱ་ལའི་བླ་མ་མི་སེར་ཡིན་ལབ་དོ། རྒྱ་གར་ལ་ང་ཏཱ་ལའི་བླ་མ་གི་ཨ་དམི་ཡིན། ག་རེ་ཅིག་ལབ་དགོས་རེད། འོ་འདི་ཧ་གོ་ཆོད་ཁྱེད་རང་ཚོ། དེ་འདྲ་ཞིག་ཧ་གོ་དུས་ཙམ་པ་ལ་ཁོང་གིས་གསུང་བཤད་གནང་པ་དེ་ཏག་ཏག་ལས་འགན་བྱེད་དགོས་རེད་ཁྱེད་རང་ཚོ། ཁོང་འདི་འདྲ་ཞིག་ག་ཚོད་ཕེབས་དགོས་དང་ག་ས་ག་ལ་ཕེབས་དགོས་རེད་ད། སྙིང་རྗེ་གི་རེད་བ། ད་དགུང་ལོ་ག་ཚོད་ཕེབས་དང་ད་དགུང་ལོ་90་ཙམ་ཕེབས་ཡོད་རེད། དེ་འདྲ་ཞིག་ཕེབས་ཡོད་དུས་ད། སངས་རྒྱས་ཁོང་འདུག་ང་ཚོ་མི་ཡུལ་གྱི་ནང་ལ་ཕེབས་རྗེས་མི་ཡུལ་འགྲོ་སྟངས་འདི་འདྲ་ཞིག་ཁོང་ཐེག་གོ་རེད་ད། དེ་ཡིན་དུས་ཙམ་པ་ལ་ཡ། གཞན་ཁོང་ལ་ནུས་པ་བཏོན་ཏེ་ཚང་མ་ཡོད་ར་དེ་ཁ་ཤས་བཏོན་དགོས་མ་རེད། དེ་སྐོར་ར་འགྲོ་སྟངས་དེ་གཞི་བཟུང་འདུག་ང་ཚོ་མཉམ་དུ་འདུག་ཐེག་གོ་རེད་ད། དེ་ཐེག་དགོས་དུས་སྐལ་བ་བཟང་པོ་ག་ཚོད་རེད་ད། ད་ལྟ་འདིར་ཅིག་ཕེབས་ཚར་དུས་ཙམ་པ་ལ་ཡ། ག་ཚོད་མི་མང་ཞག་རྩི་ཐོན་གི་འདུག་དངོས་གནས། བདེ་བ་ཡོད་པའི་ང་ཚོ་གཅིག་པ་མེད་མི་མང་གཞན་དག་རྒྱ་གར་མི་ཡིན་ནའི་མི་སེར་ཡིན་ནའི་ག་འདྲ་ཅིག་སྐྱིད་པོ་ཆགས་འདུག་རྒན་མོ་ནི་ནམ་རྒྱུན་འདི་འདྲ་འགྲོ་གི་འདི་འདྲ་ཆགས་འདུག་སྐྱིད་པོ་ཞིག་སངས་རྒྱས་ག་པར་ཕེབས་པ་ནི་བདེ་བ་ཚང་མ་ལ་ཡོད་རེད་ད། ག་འདྲ་མོ་ག་འདྲ་བྱེད་ནས། བྱ་བྱིའུ་འབུ་སྲིན་ཡན་ཆད་ལ་སྐྱིད་པོ་ཞིག་བྱུང་བ་ད་ད་ནི། འདི་དཀོན་མཆོག་གསུམ་ང་རང་ཚོ་མི་སེར། ཨ་ནི་བོད་པ་ནང་པ་སངས་རྒྱས་ཀྱི་ཐུགས་ལ་ཡག་པོ་བཞག་འོ་ད། འོ་ན་ངས་དྲང་པོ་ཞུ་ཡི་དཀོན་མཆོག་ང་ཀུན་ལེགས་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་ཡིན། དཀོན་མཆོག་པག་ལ་དེ་ཡིན། ཉི་མ་པག་ལ་ཡིན། འོ་རྡོབ་རྡོབ་དཀར་པོ་ཟེར་ང་ཡིན། འོ་ནས་རོ་མི་སེམས་པའི་ག་རེ་ནས་ཡོང་གི་རེད། མཛུ་གུ་ང་བར་གཅིག་པ་མི་འདུག་འོ་འདི་ན་ཞིག་གི་འདྲ་མ་འདྲ་ཡོང་གི་རེད། ཡིན་ནས་སུ་སུ་སུ་མཉམ་ཐོག་ཆོག་ལ་མཐའ་མ་དེ་ལ་སུ་སུ་མཉམ་ཐོག་ན་མི་དེ་ཏན་ཏན་ཡག་པོ་ཆགས་ཡ། ཁྱེད་རང་ཚོ་ནི་ད་ག་རེད་ད། ལོ་དེ་ཡར་ཡར་འགྲོ་མ་ལོ་མར་བབས་གི་མ་རེད་ད། ལོ་ཡར་ཆར་འགྱུར་དུས། ནམ་ས་སོ་སོ་གི་བསམ་ཤེས་དེ་ལ་ཡ་བསམ་བློ་བཏང་ད་ངས་སྔོན་མ་དེ་ཅི་ད་ང་ད་ལྟ་དུས་ཚོད་འདི་ལ་ང་ཆོས་བྱས་དུས་ཚོད་སླེབས་ཡོད་ཨ། ག་འདྲ་སྡིག་པ་དག་ན་འདྲ་མ་དག་ན་འདྲ་ཡིན་ནའི་ང་ད་ག་རང་ང་འགྲོ་གི་ཡིན་ད་ད་ཆོས་པ་ད་ག་རང་ག་ལ་ད་ང་གཞན་དག་གས་དྲན་གི་མི་འདུག་ཨ་ཟེར་སྦྱོར་བ། རྟག་པར་ཡར་བཞེངས། སྐོར་ར་ཐེབས་འོ་ནས་དགོན་པ་ཁག་གང་ག་ལ་སྐོར་ར་བརྒྱབ་འོ་ནས། འོ་འདུག་ཟེར་ན་ད་དེ་ཡག་ཤོས་ད། ལོ་60་ནས་ཡར་བརྒལ་ཚར་བའི་རྗེས་ལ་ལས་ཀ་བྱས་ཀྱི་ཤུགས་དང་གཅིག་ནུས་པ་བྱུང་ར་འདི་ཡོད་མ་རེད་ད། འདི་ག་རེ་ནུས་པ་ཡོད་ཟེར་ན། ཡ། ལོ་འདི་སླེབས་ཚར་དུས་སྐོར་ར་རྒྱག་ཡ་དང་སྨོན་ལམ་རྒྱག་ཡ་དང་མཆོད་རྟེན་ཁ་སྐོར་ར་རྟག་པར་འགྲོ་བསྡད་ཆོག་ར། འདི་དང་སོ་སོའི་ནང་མི་ཚོ་ལ་སྨོན་ལམ་རྒྱག་ནས་ཡག་པོ་ཡོང་ཡ་དང་འགྲོ་བ་རིགས་སེམས་ཅན་ཐམས་ཅད་ཕན་པ་ཡ། བྱ་བྱིའུ་འབུ་སྲིན་ག་རེ་ཡིན་ན་ཚང་མ་ལ་བདེ་བ་ཡོང་ཡ་གི་དེ་འདྲའི་སྨོན་ལམ་རྒྱག་ཡ་གི་དུས་ཚོད་ད་60་ནི་མ། ཁ་ཤས་ལ་ལས་ཀ་བྱེད་པར་ལས་ཀ་བྱེད། ལས་ཀ་བྱས་ཏེ་གང་ལྟར་ག་རེ་ཡིན་ན་བཅུ་ལོ་30་ནས་ལོ་50་བར་དུ་ལས་ཀ་བྱེད་དགོས་གང་ལྟར་ག་རེ་ཡིན། འདི་ལས་ཀ་རེ་སོ་སོ་བཟོ་ཡ་གི། ལོ་60་ནས་དཔལ་འབྱོར་བཟོ་ཡ་དང་སོ་སོ་ནང་ཡར་རྒྱས་བཏང་ཡ་དང་སོ་སོ་སྤུ་གུ་ལ་ཆ་འཇོག་ཡག་པོ་བཏང་ཡ་དང་ཡག་པོ་བྱས་ཚང་མ་ལོ་འདི་ནང་ཕྱི་ལྷག་དགོས་པ་རེད། ཧ་གོ་སོང་། 60་ནས་མར་སླེབས་ཚར་ཚར་ད་ལྷོད་ལྷོད་བསྡད་ཡ་རེད་ད། སོ་སོ་སྤུ་གུ་ཡིན་ན་སྤུ་གུའི་ཕ་མ་རོགས་པ་བྱེད་དགོས་རེད་ད། སྤུ་གུ་ཚང་ས་གཞན་པ་རྒྱབ་ཡིན་ན་ག་འདྲས་ཡིན་པ་ནས་སོ་སོ་ད་བུ་མོ་ཡིན་ན་མནའ་མ་གཞན་དག་འགྲོ་བས་ན་སོ་སོའི་ཕ་མ་དང་བློས་བཏང་བྱེད་རྒྱུ་ཡོད་མ་རེད། ཕ་མ་གིས་སྐྱོབ་དགོས་ཕལ་ཆེར་མི་ཚེ་གི་འདི་རེད་ཁོ་ནི་ཕྱིན་པར་བརྟེན་ཡིན་ནའི་ཕ་གི་མནའ་མ་འགྲོ་རེད་ཡིན་ནའི་ཁྱེད་རང་ཕ་མ་དེ་ཕ་གི་བསྡད་ཡོད་རེད། འོ་འདི་ཁོ་རང་གི་ཁོ་རང་འདི་ཁྱོད་རང་མནའ་མ་འགྲོ་ས་དེ་ཁྱོ་ག་ཞོར་བ་འདི་ཁོ་རང་ནང་མི་ཁོ་རང་གི་དཔལ་འབྱོར་ཞིག་རེད། ཁྱེད་རང་དཔལ་འབྱོར་འདི་ཕ་མ་ལ་གསོ་དགོས་རེད། ད་བུ་ར་བརྗོད་ན་ ཕ་མའི་ནང་བསྡད་ཀྱི་ར་ཁོ་རང་མནའ་མ་ཞིག་ཁྲིད་དགོས་ར། གལ་སྲིད་འདི་མེད་བུ་མོ་རེ་བྱས་ན་གང་ལྟར་ཕ་གི་ཕ་མ་དེ་གསོ་དགོས་ར། སོ་སོའི་ཕ་མ་ར། མནའ་མ་ཕྱིན་པ་ཡིན་ནའི་ཕ་ཆུང་བརྒྱ་ཆ་100་ལྟ་དགོས་ར། འདི་ལས་འགན་ནི་ཁྱེད་རང་ཚོ་བྱེད་དགོས་ར་ད། ཧ་ལམ་མ་སང་ང་ཚོ་སྤུ་གུ་བཟོས་སྤུ་གུ་ཡག་པོ་བྱས་སྤུ་གུ་བཞག་ང་ཚོ་པའི་བདག་པོ་མ་རྒྱག་འགྲིག་གི་འདུག་ལབ་ཡ་དེ་སྐད་ཆ་ཏག་ཏག་བསྡད་ཡོད་མ་རེད། གང་ཧུ་ནས་ད། འོ་དེ་ཡིན་དུས་ཙམ་པ་ལ་ཚང་མས་ཀྱི་ཕ་མས་སྤུ་གུ་ལྟ་སྐྱོང་བྱེད་ཚར་བའི་རྗེས་ལ་སྤུ་གུ་ཕ་མ་ལྟ་དགོས་རེད། ཕ་མས་སྤུ་གུ་ཡག་པོ་ལྟ་མེད་ན་སྤུ་གུ་ཕ་མ་ཁག་པོ་ཞེ་དྲག་རེད། དངོས་གནས་ཁག་པོ་རེད། མ་ལྟ་བས་ནི་གལ་ཡོད་མ་ལྟ་ཡོད་ཤི་ད་བྱེད་འོ་ད་གལ་ཡོད་མ་ཁོ་རང་འགྲོ་ཡ་དུས་ཚོད་སླེབས་ད་ཁྱོད་རང་ཁོ་ཚོ་ཁོ་རང་ཡག་པོ་མ་བྱས་པས་ན་ཁོ་རང་ལ་ཕོག་གི་རེད་ཟེར་ཡ་ཅིག་ཡོད་རེད་བ། དེ་སྐད་ཆ་མ་རེད། འདི་ཚོ་ཁོ་རང་ཕོག་མ་ཕོག་ག་རག་གོ། དམྱལ་བར་འགྲོ་བས་ན་ག་རེ་བྱེད་འགྲོ་ག་རེ་བྱེད་འགྲོ་མེད་སུས་ཤེས་ཀྱི་རེད། དེ་ཡིན་དུས་ཙམ་ད་ལྟ་བར་ག་ལ་བྱེད་བཞིན་པ་དེ་ག་ལ་ཁོ་རང་བྱས་ཡོད་མེད་བྱས་ཡོད་མེད་འདི་ལས་ཧ་གོ། ད་འདི་བྱས་མེད་པས་ན་ཁག་ཡོད་མ་རེད། སྤུ་གུ་ལས་ན་དཀོན་མཆོག་ཕ་ཆོས་པགས་ལ་འཁྲབ་ཏོ་ཁོ་རང་བྱས་ཏེ་སྤུ་གུ་ད་ག་ཐེ་ལེ་གི་ཞ་ཞུ་འདི་འདྲ་ཡིན་ན་ག་རེ་བྱེད་པ་བ་ལྟ་བར་ད་ཁོ། ཁོ་མྱང་ནས་ཡར་སླེབས་རོགས་ད་ག་འདྲ། བདག་པོ་ཁོ་རང་རྒྱལ་མོ་ར། ཡིན་དེ་ཡོད་རེད་པ་བ་དཀྲུག་ཤིང་ག་ས་ག་བཏབ་ཁོ་འགྲོ་ས་སྡོད་ས་མེད་པ་བཟོ་མཁན་དེ་འདྲ་པ་བ་དེ་འདྲ་ཡོད། ཕ་ཕྱོགས་ལ་འཆམ་པོ་བྱས་ཚུར་ཕྱོགས་ཚུར་སྤུ་གུ་ལ་སྐྱག་པ་འགྲོ་བཟོ་མཁན་དེ་འདྲ་ཡོད་ད། ང་ཚོའི་མི་ཚེ་ནང་དེ་འདྲ་འདུག་འོ་དེ་ཡིན་དུས་ཙམ་པ་འདི་གྲས་དེ་རེད་བ། ཕ་དེ་སྤྱི་བཏང་སྤུ་གུ་ཡིན་ན་ཡག་པོ་བྱེད་དགོས་རེད་ཡོད་མ་རེད་དེ་ཚོ། ཚུར་ལ་སྐྱག་པ་སྤྲད་ན་ཕ་ལ་འདི་འདྲ་ཞིག་རྙང་མ་སྤྲད་དགོས་ཆགས་དགོས་རེད་ད། སོ་སོའི་ལས་འགན་འདི་འཁྱེར་མ་ཐུབ་བྱས་ད་དུང་དཔེ་ཧམ་པ་བྱས་ནས་ཅིག་བྱས་པ་སོང་ད་ཤེས་ཀྱི་ན། ཁོ་ལས་འགན་མ་འཁྱེར་ཁོ་རང་ནོར་བོར་ད། སྤུ་གུ་ནོར་བོར་མ་རེད་ད། འོ་འདུག་ཟེར་ད་འགྲོ་སྟངས། གང་ལྟར་ཡག་པོ་བྱས་ཡོད་ན་སྤུ་གུ་དེ་ཆེ་གོ་ག་འདྲ་བྱས་ནས་ཁོས་ཡག་པོ་བྱས་ན་ཆགས་རོགས། ཁ་ཆེ་ཕ་མ་ཡང་སོ་སོ་ལ་དཔལ་འབྱོར་མེད་མེད་དཔལ་འབྱོར་ཕ་ནས་གཡར་ནས་སྐུ་ཅིག་ད་དེ་འདྲ་བྱས་ན་སྤུ་གུ་ཧ་ད་ད་སོ་སོ་སྤང་པོ་ཆགས་པ་ལ་སྤུ་གུ་དེ་སུས་བོར་ད། གང་ལྟར་ལགས་སྤུ་གུ་དེ་ཡག་པོ་ཆགས་ཡོད་ན་ཕ་མ་རང་བཞིན་ཡག་པོ་ཆགས་ཡིན་མི་ར། སྤུ་གུ་འདི་ན་ཞིག་སྤུ་གུའི་དཀའ་ངལ་དེ་ཚང་མ་མཐོང་ཚར། ཁ་ཤས་ཕ་མ་ཡོད་ལ། འཁྱམ་མ་ཅང་བཏབ་འབའ་ཅང་བཏབ་ཤོ་བཏབ་པག་ལ་ཡག་ཏུ་བཏབ། སྐྱེ་དམན་གང་བྱུང་བ་ཅི་ཚར་ཆོམ་རྒྱག་ལོས་དེ་འདྲ་བྱེད་དེ་ང་དེ་ཚོ། ཡོད་མ་རེད། སྤུ་གུའི་ལྟ་གི་མ་རེད་དེ་ཚོ། གང་ཡིན་སྤུ་གུ་ཁོ་ལ་ཡག་པོ་ལྟ་མེད་བ། ཡག་པོ་ལྟ་མེད་དུས་ཙམ་སྤུ་གུ་ག་འདྲས་སེ་ཁོ་ལྟ་བར་ད། སྤུ་གུ་མྱང་ནས་ཁོ་རང་ཡར་སླེབས་རོགས་ད། མིང་ཆད་ཁོ་རང་ཐོག་ནས་ཡར་ཅིག་མྱང་ཅིག་ཡར་སླེབས་བྱས་ད་འཚོ་བ་ཏོག་ཙམ་ཡག་པོ་ཆགས་དེ་བ་ལ་ཕ་ཕྱོགས་ག་འདྲས་ལྟ་བར་ད། འོ་འདི་ཕ་ཕྱོགས་ཏིག་ཏིག་ནོར་བོར་ད། དེང་སང་ག་རེ་ཡིན་ནས་ཕ་མ་ཚོ་ཡག་པོ་གཟབ་གཟབ་གནང་བོར་ད། དེང་སང་ཕ་མ་ཚོ་དཔེ་བོར་ད་སློབ་སྦྱོང་དང་གང་ཅི་ཐོག་ནས་ཡོད་ད། སྤུ་གུ་ཧ་ད་སོ་སོ་གི་དང་པོ་ནས་བསམ་ཤེས་ད་ཧ་གོ་ར། ཆང་ས་མ་རྒྱག་སྔོན་ལ་དངུལ་ཡག་པོ་བསགས་ད་སྤུ་གུ་གསོ་ཐུབ་ཡག་གི་དེ་འདྲའི་ནུས་པ་ཐོན་སོང་ན་པེ་ཤ་འདུག་བསམ་ན། ལམ་སང་ཚོ་ར་གཉིས་ཀ་ལས་ཀ་ཡོད་པེ་ཤ་དེ་འདང་གི་ད་སྤུ་གུ་གནང་ད་མེད་ས་དེ་གཞི་ནས་སྤུ་གུ་གསོས། དཔལ་འབྱོར་གསོས། འགྲིག་གོ་ཏག་ཏག་ལམ་ཁ་ཏག་ཏག་འགྲོ་རུ་ཚ་པོ། འོ་ན་ཡིན། འོ་སྔོན་མ་ནང་བཞིན་དེ་བྱེད་རྒྱུ་མ་རེད་ད། སྔོན་མ་མི་རྙིང་པ་རེད་བ་དེ་འདྲ། སྐྱག་པ་འདྲེ་ཡིར་ད། འོ་དེ་ཡིན་དུས་དེང་སང་སྤུ་གུ་དེ་འདྲ་རྩ་བ་ནས་བོད་ར་སློབ་སྦྱོང་ཡག་པོ་དཔེ་མཐར་ཆོད་རྒྱུ་དཔེ་ཀམ་པུ་ཊར་སིས་ཊེམ་རེད་བ་དཔེ་ད། ཀླད་པ་དང་གང་ཅི་ཐོན་ནས་ད་སྔོན་མ་དང་ད་ལྟ་འདྲ་གི་ཧོ་མ། དེང་སང་སྤུ་གུ་དེ་ཀླད་པ་ཡག་ག་དེ་མགྱོགས་པ་ཡོད་རེད། འོ་ནས་ག་རེ་བྱེད་དགོས་ན་དེ་འདྲའི་འཆར་གཞི་ལ་མགྱོགས་པ་ཡོད་རེད་ཁོ་རང་ཚོ། བཟོ་ཡ་ལ་མགྱོགས་པ་ཡོད་རེད། དཔལ་འབྱོར་ཡིན་ན་ག་རེ་ཡིན་ནས་འདི་གིས་ཀྱི་རིག་པ་ཡོད་རེད་ད། སྔོན་མ་དང་ཀླད་པ་དེ་སེར་ཀ་བརྡུངས་ནས་མར་བུད་རུང་མ་ཕྱིན་བསྡད་དེ་འདི་འདྲ་ཡོད་ད། ཀླད་པ་རང་འཇགས་སྐོར་བསྡད་དེ་འདི་བེད་སྐོར་ང་ཡིན་ཟེར་ན་ཁྱོད་ནི་འགྱུར་བ་མ་འགྲོ་དེ་འདྲ། འོ་འདི་ཚོ་དྲན་ནས་ཤིང་ང་ཚོ་བསྡད་ཡོད་ན། རང་བཙན་ཡིན་ནའི་དེ་བསམ་བློ་ཞིག་བཏང་དེ་འདྲ་རག་ཡ་ཡོད་མ་རེད། ད་དེང་སང་སྤུ་གུ་དེ་ཚོ་ལེན་གྱི་རེད་ད། མ་འོངས་པའི་སྤུ་གུ་དེ་ཚོ་རང་བཙན་ལེན་ཐུབ་ཡོད་དེ་ཚོ་ལེན་གྱི་རེད་ད། སེམས་ཁྲལ་གང་རྩ་བ་ནས་དགོས་མ་རེད་དཀོན་མཆོག་འོ་དེ་ཡིན་དུས་ཙམ་པ་ད་ངས་ཞུ་ཡ་མང་པོ་ཆགས་སོང་རྣམ་པ་ཚོ། ད་ལྟ་ངས་འདུག་སེ་ནང་དོན་ཐོག་དང་སྤྱི་བཏང་གི་ད་ལྟ་ང་ཚོ་སངས་རྒྱས་རྒྱལ་བ་རིན་པོ་ཆེ་དང་ང་ཚོ་རྒྱལ་པོ་ཟེར་ན་ཁོ་རང་རེད་བ། ད་ད་ལྟ་འདིར་ཕེབས་ཡོད་རེད་བ། ང་ཚོ་སྦེལ་ཀོབ་གཞིས་ཆགས་ལ། འོ་དེ་ཡིན་དུས་ཚང་མས་ད་ད་ལྟ་ཞུ་བའི་སྐབས་སུ་ཨ་ནི་སྔོན་མ་ནས་རྡ་རམ་ས་ཕེབས་མ་ཐུབ་མཁན་མང་པོ་བྱུང་ར། ཞག་པོ་ག་ཚོད་ཕེབས་ཐུབ་ནས་དེ་ག་ཟིག་གི་སོ་སོ་ལས་ནུས་པ་ཐོབ་གི་རེད་ད། ཨ་ནི། འདི་ག་ཟིག་གི་སོ་སོ་ཚོགས་བསགས་ཀྱི་རེད། འོ་ནི། ད་རྗེས་ལ་ཡང་ཡར་ཕེབས་ཀྱི་རེད་བ། རྡ་རམ་ས་བཞུགས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ད་ལྟ་གང་ཐུབ་ཐུབ་བྱེད་སྐོར་ར་ག་ཚོད་བཏབ་ཐུབ་ན་ཡག་ཤོས་རེད། འོ་ནི། འོ་འདི་ལས་ངས་རྣམ་པ་ཚོ་ཚང་མ། ཚང་མ་ཁ་ཤས་སོ་སོ་ལ་ཁྱི་དང་དེ་འདྲ་ཡོད་དེ་འདྲ་ཡོད་རེད་བ། དེ་འདྲ་ཡོད་ན་ཡང་དེ་ཚོའི་ལྕགས་ཐག་དང་དེ་ཚོའི་ཁྲིད་འགྲོ་ནས་དེ་ཚོ་ལས་ཅིག་བྱེད་ལབ་ཞིག་རག་འགྲོ་ར། སོ་སོའི་ཁྱི་དེ་འདྲ་ཡོད་ན་ད་བྱམས་པོ་བྱེད་ཀྱི་ཡོད་ར་ནི་མི་རྟག་པར་ཞིག་ད་དཀོན་མཆོག་ཕེབས་པའི་སྐབས་སུ་མཉམ་དུ་འདི་ཁྲིད་ཆོག་འདི་ལས་ཅིག་དུད་འགྲོ་ལས་ཅིག་བྱེད་ལབ་ཞིག་རག་འགྲོ་ར་མ་རེད་པས། སོ་སོ་མཉམ་དུ་ཁོ་རང་ལས་མ་ནས་ར་འདོན་འདོད་ཟེར་ན་དེ་རེད་བ། ཨོ་ང་ཚོ་ནང་དེ་བོད་པ་ལས་དེ་བ་གཞིས་ཆགས་བསྡད་བཞིན་ནང་མི་དེ་ཚོ་ལ་ཁྱི་མེད་པ་ནི་ཞིག་རག་མི་འདུག་ཚང་མ་ཁྱི་ལ་དགའ་པོ་འདུག་དགའ་པོ་བྱེད་དགོས་རེད་སྙིང་རྗེ། འོ་དེ་ད་དགའ་བོ་བྱས་མ་ཟད་ད་ལྟ་འདུག་སངས་རྒྱས་ཕེབས་ཏེ་ཡོད་དུས་ཙམ་པ་ལ་ད་ཞག་པོ་ཕེབས་འགྲོ་དེ་ཁོ་ཡའི་མཉམ་དུ་ཕྱིན་འགྲོ་བ་དེ་སྐྱིད་པོ་ཁ་ཁ་ཡོད་རེད། འོ་འདི་ཞུ་ད་ལགས་སོ། དེ་ཏེས་རིང་པོ་ར་ཆགས་སོང་བ། རྣམ་པ་ཚོ་ཚང་མ་ནི་གལ་སྲིད་སྣང་བ་ར་ཕྱིན་འདི་འདྲ་ཡག་པོ་ཡོད་འདུག་བསམ་ན་ཨ་ནི་སེམས་ལ་བཞག་རོགས་ཡ། མི་འདུག་བསམ་ན་ཁྱད་མ་རེད། ཡུ་ཤེས་ཤི་རོགས་ཡ། ཡག་པོ་ཕྱིན་དེ་ཡག་པོ་ཡོད་པ་རེད། དངོས་གནས་རེད་ད། ཐུགས་རྗེ་ཆེ་ན་ད་གང་འདྲའི་ཐོག་ནས་ཁོ་རང་ཡག་པོ་ཡོད་པ་རེད། སེམས་ཤེས་ད་གང་ཅིའི་ཐོག་ནས་ཡག་པོ་རེད། རིག་པ་ཚང་མའི་ཐོག་ནས་ཡག་པོ་ད། མི་ལ་འཆམ་རྒྱུ་ན་ད་མི་ལ་ཡག་པོ་ལབ་ཡ་ད་ཚང་མ་ཡོད་ད། ཡག་པོ་ཡོང་ཡ་ད། ཡག་པོ་མེད་ངེས་བྱོས་རོགས། འདི་མེད་ངེས་རང་བསྡད་ཀྱི་རེད་ཁོ། ཁོ་སྡུག་ཅག་རང་ག་བསྡད་ཀྱི་རེད་མ་ད། ཁོ་ལ་ཡག་པོ་རེད་ལབ་ཡ་ཡོད་མ་རེད། ཁོ་ཁོ་རང་འདི་གར་བསྡད་ཀྱི་རེད། ཨོ་ཁ་ཤས་ལབ་ཀྱི་ད། སྐད་ཆ་རེ་བཤད་ན། འདི་ཚང་མ་ལ་ཨ་ནི་ང་ལ་འདི་གར་ས། འདི་ཚ་ཡུ་ཊུབ་བྱུང་ང་འདི་ལབ་ཀྱི་ད། ང་ལ་འདི་ཁྱེད་རང་གནང་མཁན་ཚང་མ་ལ་ནི་ཚ་རོགས་གནང་མཁན་དང་མ་གནང་མཁན་ཚང་མ་ལ་ཨ་ནི་ངས་ཐུགས་རྗེ་ཆེ་གནང་ཞུ་གི་ཟེར་ད། ཚ་རོགས་མ་གནང་མཁན་ཁ་ཤས་ཐུགས་རྗེ་ཆེ་ལབ་ར་ལྐུགས་པ་ར་འདི་ལམ་ཉེ་གོ་ར་ཡ། བྱབ་ཆུང་ལ་ཡོད་འདི་ལས། ཚ་རོགས་མ་གནང་མཁན་མ་གནང་གོ་ར་བཞག་ར་ཁོ། ཁོ་མི་ཚེ་གོ་ར་སྡུག་ཅག་ཅིག་འགྲོ་འདི་གི་རེད། སྡུག་ཅག་ག་ལ་བཞག་གོ་ར་ཁོ་འབྲེལ་བ་ཡོད་མ་རེད། ཡག་པོ་བྱེད་མཁན་ལ་ཐུགས་རྗེ་ཆེ་གནང་དངོས་གནས། ཁྱེད་རང་བཀའ་དྲིན་ང་ཚོ་ཡག་པོ་ཆགས་སོང་། ཐུགས་རྗེ་ཆེ་གནང་དངོས་གནས། ཁྱེད་རང་ནང་མི་དང་ཚང་མ་ལ་གཏན་དུ་བདེ་བ་ཡོང་བའི་སྨོན་ལམ་ཡོད་ཟེར་ནས། འོ་འདུག་སེ་གོ་ར། ཡག་པོ་ལ་སྨོན་ལམ་འདི་རྒྱག་པ་རེད། སྡུག་ཅག་བྱེད་མཁན་ལ་རྒྱག་དགོས་ཡ་མ་རེད་སྨོན་ལམ། ཁོ་ཕར་དྲན་པ་བཏང་གཡུག་བཞག་ཤོག་ཁོ་ཡ་ཆི་གོ་མ་རེད། ཁ་ཤས་ལ་ཡོད་ད། ཡག་པོ་དང་སྡུག་ཅག་གཉིས་ཀ་ལ་ནི། ཐུགས་རྗེ་ཆེ་གནང་། ཡག་པོ་ཡོད་ལ་ཞིག་དང་། འདི་ད་ཁྲམ་པ་རེད་འདི། འདི་ལ་ཉེ་གོ་ར་ཁྲམ་པ་རེད། འདི་ལ་ཡ་ཡོད་མ་རེད་འདི་ཚོ། ཡག་པོ་བྱེད་མཁན་ལ་ཡག་པོ་ལབ་དགོས་རེད། སྡུག་ཅག་ཡང་ཁོ་ཕར་གཡུག་ཤོག་མི་ཚེ་གོ་སྡུག་ཅག་བྱེད་དེ་རེད། ཨ་ནི་ཁྱད་པར་མི་འདུག་ཡག་པོ་བྱེད་མཁན་དང་སྡུག་ཅག་བྱེད་མཁན་ལ་ཡག་པོ་ཡོད་ལབ་ར། ཡག་པོ་བྱེད་མཁན་དེ་ཁོ་གྱོང་འདུག་ཁོ་ཡག་པོ་བྱེད་དང་ཁོ་སྡུག་ཅག་ང་འགྲོ་ནས་འགྲིག་གི་འདུག་ཨ་ནི། སྡུག་ཅག་བསྡད་དེ་རོ། སྡུག་ཅག་བསྡད་པས་ན་ཡག་པོ་རེད་ལབ་གི་ར་ཁྱེད་རང་གིས། འོ་འདི་དཔེ་ནོར་བ་ད། འདི་བཤད་སྟངས་དེ། ཡག་པོ་བྱེད་མཁན་དང་སྡུག་ཅག་བྱེད་གཉིས་ཀ་ལ་ཐུགས་རྗེ་ཆེ་ཁ་ལ་བྱ་ཆུང་། ཡག་པོ་བྱེད་མཁན་དེ་མི་འདི་རེད། སྡུག་ཅག་བྱེད་མཁན་དེ་མི་ཀླད་ཀོར་དེ། འདི་སྤྲད་པ་པད་ཀོ་ག་འོ་འདི་རེད་ད། འདི་ཧ་གོ་ཆེ་རེད། ལགས་སོ་ད། རྒྱུན་རིང་པོ་ཆགས་སོང་བ་རྣམ་པ་ཚོ། བཀྲ་ཤིས་བདེ་ལེགས། ཨ་ནི་གོང་ནས་ད་ཞུས་ཚར་བའི་རྣམ་པ་ཚོ་ག་རེ་ཡིན་ནའི་ཞུས་ཚར་ཡོད་ར། འདི་ཡིན་དུས་ཙམ་པ་འདི་སེམས་ལ་བཞག་ནས། ཨ་ནི་སང་ཉིན་གནངས་ཉིན་སྐོར་ར་དེ་མང་སུ་ཕེབས་རོགས་གནང་ཞུ་ཡ་ཡིན། སོ་སོའི་ཚོགས་བསགས་རེད། སོ་སོའི་ཁེ་ཕན་རེད། ནང་མི་ཚང་སྨོན་ལམ་རྒྱག་ད་ལྟ་དུས་ཚོད་སླེབས་ཡོད་རེད། ད་ཁོང་ཞུ་ཞུ་བར་ལ། ཁྱེད་རང་ཚོ་ག་ཚོད་བྱེད་ཐུབ་ན་དེ་ཁེ་བཟང་ཆེ་བ་རེད། འོ་འདི་ཞུ། ལགས་སོ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་མཚན་མོ་བདེ་ལེགས་ཞུས་ན། ཨ་ནི་འགྲོ་བ་རིགས་སེམས་ཅན་ཐམས་ཅད་ལ་ཕན་པར་ཤོག་ད་ཁོང་སངས་རྒྱས་ཀྱི་ཕེབས་པ་འདི་བྱིན་རླབས་འདི་ས་འབུ་སྲིན་ཡན་ཆད་དང་དུད་འགྲོ་དང་སེམས་ཅན་ཚང་མ་ལ་ཁྱབ་པར་ཤོག་ཞུ་ཡ་ཡིན། འོ་ནས་ཨ་ནི་མ་ཟད་ད་ང་རང་ཚོ་ཆོས་རིག་ཡུལ་གྲུ་ཁག་སྡུག་བསྔལ་ཚང་མ་ལ་གཟིམ་འཇག་གནང་དགོས་ཞུ་ཡ་ཡིན། ད་བཀྲ་ཤིས་བདེ་ལེགས། འོ་ལགས་སོ་འདི་ཡིན། རྣམ་པ་ཚོ་ད་སྐད་ཆ་མང་པོ་དེ་བཤད་དེ་རོ། འདི་ཁ་ལག་ཟས་དེ་བརྗེད་ཤག་ད་ཁོ་དྲང་པོ་དེ་གལ་མི་འདུག་ད་ད་རེས་མི་མང་ལ་ཅིག་དེ་བཤད་ཡ་ར་བྱུང་སོང་། འདི་བཤད་ཡ་དེ་འགྲིག་གི་འདུག་གྲོད་ཁོག་རྒྱགས་ཤག་ད་ཁོ་དྲང་པོ་བྱས་ན་ཁྱད་པར་མི་འདུག་ད་མི་ཁ་ཤས་ཀྱི་བསམ་བློ་བཏང་ཤེས་འདི་ཚོ་ཁོ་རང་ཚོ་ཡག་པོ་ཆགས་ཀྱི་རེད་བ་སྙིང་རྗེ། འོ་འདི་རེད། སྐད་ཆ་དེ་འདྲ་རེད། ད་རྣམ་པ་ཚོ་འོ་ནས་སོ་སོ་སྐྱིད་པོ་བསྡད་ཤེས་པ་དགོས་རེད། ནི་ཆོས་ཟེར་ན་ཚང་མ་བྱེད་དགོས་རེད། ག་རེ་ཡིན་ནའི་རེད་བ། སོ་སོ་ད་ལྟ་སངས་རྒྱས་ཁོང་བཞུགས་བསྡད་པའི་སྐབས་སུ་ཁྱེད་རང་ཚོ་སྐོར་ར་ག་ཚོད་མང་པོ་རྒྱག་ཐུབ་འདི་ག་ཚོད་ཀྱི་བསོད་བདེ་བསོད་ནམས་བསགས་ཀྱི་རེད། འདི་ནང་བཞིན་ངས་གོང་དུ་ཞུས་པ་ནང་བཞིན་སོ་སོའི་ནང་ལ་ཁྱི་ཡོད་རྒྱུ་དེ་ཚོས་འཆམ་འཆམ་ལ་ཁྲིད་མཉམ་དུ་འགྲོ་ཤེས་དང་ཁོ་རང་ཚོ་ལ་ཡིན་ན་ཅིག་སྐྱིད་པོ་ཐོབ་འགྲོ་ར་མ་རེད་པས། འོ་འདི་ཞུ་གི་འདུག་རྣམ་པ་ཚོ། འདིའི་ཐོག་ལ་རྣམ་པ་ཚོ་གིས་གང་ཐུབ་གནང་རོགས་ཞེས་ཞུ་ཡ་ཡིན། ཨ་ནི་ང་ནི་ད་རེས་དཔེ་སེམས་པ་སྐྱིད་པོ་ཞུ་དུ་ཡ། ཁྱེད་རང་ཚོ་ལ་དེ་ག་ཚོད་ཀྱི་ཨ་ནི་སློབ་གསོ་སྤྲད་ཡ་ཞིག་རག་ར་དཔེ་སྐྱིད་པོ་འདུག་ནས་དེ་ནང་བཞིན་གྱི་ངས་ཡག་ག་ཅིག་མ་འདུག་སྡུག་ག་ཁྱེད་སྤྲད་ཡ་འདི་ཁྱེད་མེད་རྣམ་པ་ཚོ་ར་ཡ་ནས་ག་རེ་ཡིན་ནའི་མེད། ད་ང་ཚོ་ལྷ་ས་སྤུ་གུ་ཞིག་རེད་ནས། འོ་ཡ་ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ། ད་སྤྱིར་བཏང་ང་ཚོ་ལྷ་ས་ཡིན་པ་ད་ང་ཚོ་སྐྱིད་པོ་ར་ཞུ་བ་དེ་ཡིན་ན་ད་ད་ཆ་འདུག་ཟིན་རྒྱ་གར་བསྡད་ར་ཨ་ནི་མཐོ་དམན་འགྲོ་ར་འོ་འདི་ནང་བཞིན་ད་འདུག་ལྷ་བསྡད་ར་ད་འོ་འདི་ཞུ། ལགས་སོ། ད་ག་རེ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ། ད་ངས་ད་ནི་ཐུག་པ་དེ་ངས་འདི་རེད་དེ། འདི་ག་ས་རྒྱ་ཐུག་ར་ཡ། རྒྱ་ཐུག་ར་ཡ། འོ་ད་ངས་འདི་ཡ་ཅིག་ཟ་ཡ་ཅིག་སྟོན་ག་ཤོག་ར་ཁྱེད་རང་ཟ་འདི། དཔེ་ཞིམ་པོ་འདུག་ཡ་ཡ་ད་ངས་ང་རང་ཡོད་ན་མེད་ན་ཕ་མ་ཅིག་ཨ་ཅག་ཡོད་རེད་བ། ད་ཨ་ཅག་ད་ལྟ་བར་དུ་མ་ཐུག་ད། ལོ་7་6་འདུག་བ་ཨ་ཅག་མ་ཐུག་ན། ད་ཨ་ཅག་ག་འདྲ་ཡོད་ན་གང་ཞིག་རེད་བ་ཡ། ཨ་ཅག་ཁོ་རང་ཕ་གི་ད་ཅོང་ཏར་ལ་ཡོད་རེད་བ། ཨ་ཅག་ཚོ་ཡང་དུ་རང་ཡིན་ནས་ད། ད་ལྟ་ཚོ་དུས་སུ་ག་བ་ཞུས་ནས་ནི། བདེ་པོ་ཐང་པོ་དང་། ཨ་ནི་གང་དག་ག་རེ་ཡིན་ནས། སྐྱིད་པོ་ཚང་མ་ཡོང་ཡ་ཁྱོད་རང་སྤུ་གུ་དང་ཚང་མ་བདེ་བ་ཐང་པོ་ཡོང་ཡ་གི་སྨོན་ལམ་ཡོད་ཞུས་ད། བསྟན་འཛིན་རྡོ་རྗེ། ཨ་ཅག་རང་ལ། ཨ་ཅག་དཔེ་མ་སྲིད་ཡག་པོ་ཡོད་ཉན་ཆེ་ཨ་ཅག་ཚང་ཡང་ཚོ། ཡག་པོ་རེད་ད་ཡིན་ཨ་ཅག་ག་ཡིན་འདི་ཡིན་ད་འདི་ཅོ་འདི་རང་མོ་རང་ཁང་པ་ཞིག་ལེན་ད་ཆོས་བཞིན་དེ་ཡར་ཉན་ཆེ། དཔེ་ཡག་པོ་ཡོད་ང་རང་ལ་མ་ནས། ད་ཐབས་ཤུ་ད་དེ་མ་ཐོན་ལོ་དེ་འདྲའི་ཕྲུ་གུ་རུ་མོ་རང་སེམས་ལ་ག་རེ་བསམ་མིན་ད་གང་ཞིག་མ་གཏོགས་ང་རང་ནི་ཨ་ཅག་དཔེ་ཡག་པོ་ཡོད་རེད་བ་ཁོང་ཚོ། འོ་འདུག་ཟིན་ཆུང་ཆུང་ག་ན་ང་རང་ཡིན་མང་ཤོས་ཤེས་པ་རེད་ག་རང་ཡིན་ནས། སྤུ་གུ་གཞན་དག་འདིར་དུས་ཆུང་ཆུང་རེད་ཞེ་དྲག་སྐད་མ། ཨ་ཅག་དཔེ་ཡག་པོ་ང་རང་། ཨ་ཅག་ཁོ་རང་བུ་མོ་གཉིས་དང་བུ་གསུམ་ཡོད་ཉིན་ཅང་། ཀ་མ་ཚེ་རིང་ཆུང་ཤོས་རེད། ད་ལྟ་ཤེས་རབ་པའི་གྲྭ་པ་ལ་ཡོད་ཁོ་རང་ཉིན་ཅང་གྲྭ་པ་དཔེ་བརྟན་པོ་ཡག་པོ་བསྡད་ཡོད་ཁོ་རང་། བུ་སེམས་པ་བཟང་པོ་ཡག་པོ་ཤོད། ཨ་ནི་གཅིག་ཨོ་རྒྱན་བསྟན་འཛིན་ཁོ་རང་ཆེ་ཤོས་རེད་ཉིན་ཅང་། ད་ལྟ་ཁོ་རང་ཕ་གི་ཨ་མ་ཚ་མཉམ་དུ་ཡོད་ད་ཨོ་རྒྱན་བསྟན་འཛིན་ལ་ཅོ་འདི་རང་ཨ་མ་ཚ་མཉམ་དུ་བསྡད་ཡོད་རེད་ད་རྒན་ཤོས་ཨ་མ་མཉམ་དུ་གཅིག་འཁོར་བ། འོ་དེ་བྱས་ཨ་ནི། ཨ་ནི་གཅིག་ཡང་ད་དེ་ང་ཚོ་གི་ད་སྒྲོལ་མ་ལྷ་མོ་ནང་མ་ཆེན་ད་ཀེ་ན་ཌ་དུ་བ་ཡོད་རེད་བ། འོ་ད་མ་ཐུག་ན་དགའ་རུ་འགྲོ། ད་ཁོ་རང་ཚོས་ང་ཚོ་ཨ་ཞང་དྲན་གྱི་ཡོད་ན་མེད་ན་གང་ཤེས། ཆུང་ཆུང་ནས་འདི་དཔེ་དེ་བྱེད་པ་རེད་ད། ད་ཆེན་པོ་ཆགས་ན་གས་གས་མི་འདུག་མཐོང་ཡ་གོ་ཡ་སི་མི་འདུག་གཅིག་ཚེ་རིང་མོ། བུ་མོ་རྒན་པ་དེ། འོ་འདི་བྱས་ད་ཁོང་ཚོ་པུ་ར་ཕྱི་རྒྱལ་ལ་ཡོད་རེད། ཨ་ནི་དེ་གང་ལྟར་ཚེ་རིང་དཔལ་འབྱོར་དཔེ་ཡག་པོ་ཡོད་ཁོ་རང་སྙིང་རྗེ། ཨ་ཞང་དང་ཨ་ཞང་ནས་ལོ་ཡ་རྡ་རམ་ས་དེ་དུས་དངོས་གནས་ཁོ་རང་གི་སྨན་དང་གང་ཅིའི་ཐོག་ནས་ཕན་ཐོགས་ཡག་པོ་ཡོད་སྙིང་རྗེ་ཁོ་རང་། ནི་ཁོ་རང་ཡང་ཕར་ཕེབས་སོང་ད་གོ་རྒྱུ་སྡོད་རྒྱུ་མི་འདུག་འོ་དེ་འདྲ་ཡིན་དུས་ད་དེས་དེས། ཨ་ཞང་གིས་ཁྱེད་རང་ཚོའི་གཞས་འཁྲབ་སྟངས་དེ་ཚོ་ག་ས་ག་ལ་ཁྱབ་ཀྱི་ཡོད་རེད་ནས་ཁྱེད་རང་ཚོ་མཐོང་གི་ཡོད་རེད་བ། ཡིན་ནའི་མཚམས་མཚམས་ཨ་ཞང་དྲན་རྟེན་བྱེད་དགོས་རེད་ད་བས། ད་མི་ཚེ་དེ་རིང་པོ་མ་རེད་ད། མི་ལུས་གཅིག་ནང་ལ་ཨ་ཞང་ཐེངས་གཅིག་མ་བྱུང་ཨ་ཞང་བཞི་ལྔ་རག་ཡོད་མ་རེད་ད། འོ་བསྟན་པ་ཆེ་རེད། འོ་འདིར་འདི་ཡིན་དུས་ཙམ་པ་ཁྱོད་རང་ཚོ་བསམ་ཤེས་དྲན་དགོས་ཡ་གལ་ཆེན་པོ་ཞིག་རེད་ད། ད་ཁྱོད་རང་ཚོ་ལོ་ཆེན་པོ་སླེབས་ཚར་བ། ད་ཨ་ཞང་མ་ཐུག་བྱས་དེ་འདྲས་བྱས་སུ་སུ་ང་ཚོ་ཨ་ཞང་ཁྱེད་རང་ཨ་ཞང་གི་སྤུ་གུ་ཡོད་རེད་སྤུ་གུ་ཧྲ་ཏག་ཏག་ཡོད་རེད། ད་སྤུ་གུ་དེ་ཚོ་ཡིན་ནའི་ཐུག་ཅིག་བྱ་བ་བྱས་ན་ཅིག་ཡོད་ར་སྤུན་ཀྱག་གི་རྣམ་པ་འདྲ་བོ་ཞིག་སྟོན་ཡོད་ར་ཁྱོན་ནས་མི་འདུག་ཨ་དེ་འདྲས་གང་འདྲས་རེད། ལོ་སྟོང་ལ་དེ་ཕྱིན་སོང་ཁྱེད་སྐད་ཆ་མི་འདུག་ཨ་ནི་གོང་ས་རེ་བལྟས་པས་ནས་ཨ་ཞང་དེ་དུས་ཡས་མི་འདུག་ག་འདྲས་འདུག་ཟེར་ཡས་དེ་ཁྱོན་ནས་མི་འདུག་ངས་བསམ་བཏང་ན་དེ་འདྲས་བསྡད་དེ་ན་སོ་སོ་ངས་མི་ཚེ་གཅིག་ན་དེ་འདྲས་ཡིན་ན་སྐྱིད་པོ་ཨ་ཡོད་ན་བསམ་གི་འདུག་དཀོན་མཆོག་མི་གཞན་དག་ལ་མཐོང་བསྡད་ཀྱང་མ་གཏོགས་སོ་སོ་སྤུན་ཀྱག་སྤུན་ཀྱག་ཡོད་པ་དེ་མགོ་ཚོས་གི་རེད། འདི་ཞིག་ཡིན་ན་གལ་མི་འདུག་ར་ད། འོ་ཡ་ང་ར་སྤུ་གུ་སྐད་བྱེད་དུས་ཙམ་པ་ལ་ཨ་ཅག་ཅི་དང་ཡག་པོ་རེད་ད་སྤུ་གུ་སྐད་བྱེད་དུས་ཁྱོད་ཐུགས་ཁ་སླེབས་ཡོང་བ་འདི་ང་དེ་སེམས་པ་ཕངས་པོ་རེ་བྱུང་གཞན་གལ་མི་འདུག་དངོས་གནས་མ་གི་ཕོ་གསར་བ་ཚ་ནས་ཡར་དེ་སྐས་འཛེག་ཁ་ཤས་ཤིག་གཙང་བ་དུ་གལ་མི་འདུག་དེ་དེ་སྐྱོ་བོ་ཞུ་བྱས་གཞན་དག་གལ་མི་འདུག་ང་ཚོ་མིག་མི་ཚེ་རེད་ག་སུ་སུ་སུ་རེད་ག་རེ་ཡིན་ནའི་དངོས་གནས་འཆམ་མཐུན་ཡག་པོ་བྱས་ནས་ཅིག་འགྲོ་ཐུབ་པ་ཡིན་ན་ཤི་བ་ཡིན་ནའི་སྐྱིད་པོ་རེད། ང་ཚོ་གཅིག་གིས་གཅིག་ལབ་རྒྱུ་འདོན་རྒྱུ་མེད་གལ་དགོས་རྒྱུ་མེད་པ་བྱས་སྐྱིད་པོ་ཡོད་བདེ་བ་ཡོད་རེད། ད་འདི་འདྲའི་རེ་བ་ནག་པོ་ར་བྱེད་རེས་བཙལ་དེ་འདྲ་བྱས་ན་ཐབས་པོ་ཁག་པོ་རེད་བ། འདི་ཡིན་ན་ད་སྤུན་ཀྱག་སུ་ཡིན་ན་ཡིན་ད་ཚང་མ་ལ་བཤད་ཡོད་རེད་བ། འཆམ་པོ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་དངོས་གནས་རེད་ད། མི་གི་འཆམ་པོ་མ་བྱས་ན་མི་གི་འཆམ་པོ་མ་བྱུང་རོགས་བྱས་ན་སེམས་ལ་དཀའ་ངལ་དེ་འདྲ་ཡོད་རེད་ཁ་ཤས་དངོས་གནས། འདི་ཚོ་ནང་མི་དེ་ཅིག་འཁྲུག་ར་འཁྲུག་ཡ་འཁྲུག་ཡ་ཆགས་རོགས་བྱས་ན་བསམ་ནས་མ་དཀའ་ངལ་དེ་འདྲ་ཡོད་རེད། དཀའ་ངལ་ཡོད་རེད་སྙིང་རྗེ། དེ་འདྲའི་དཔེ་མི་འཆམ་པོ་རེད། ད་ཆ་ག་རེ་བྱས་འདི་མཐུན་གྱི་མེད་ན་ག་འདི་ཡིན་ན་ཟེར་ན་སྤུན་ཀྱག་དེ་འདྲ་ག་རེ་བྱས་བྱེད་དགོས་རེད་བསམ་ན་ཁ་ཤས་སེམས་པ་ཕངས་དགོས་རེད། ཁ་ཤས་སྡུག་ཅག་ཁ་ཤས་ད་དགའ་བོ་རེད་ད། འོ་འདུག་སེ། ཨ་ཅག་ལགས་ད་ཨ་ཅག་སྤུ་གུ་དང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། མཚན་མོ་བདེ་ལེགས་ཞུ་ཡ་ཡིན། ཚང་ཡང་ཚོ་བཀྲ་ཤིས་བདེ་ལེགས། བསྟན་རྡོ་རྗེ་ལགས་ཡོད། འོ་ད་རེད་ཡིན་ད་གཞན་བཤད་ཡ་སྐད་མེད་ད། ང་ཚོའི་ལོ་63་སླེབས་ས་རེད་ད། ཨ་ཅག་མེད་ཨ་ཅག་ཕལ་ཆེར་ལོ་68 68་69་སླེབས་ཡོད་རྒྱུ་རེད། ཕལ་ཆེར་ང་གཉིས་བར་ལོ་5་ཙམ་ཁྱད་པར་ཡོད་རེད་ད། དེ་འདྲ་བཞིན་གྱི་རེད། འོ་འདུག་སེ། ད་ཨ་ཅག་ད་ལྟ་ཆུང་ཆུང་རེད་བར་ད་གང་ཞིག་ཨ་ཅག་མོ་རང་སོ་དུ་སོ་ནུ་ཟེར་ཡང་དེ་ཞེ་དྲག་རྒས་ཡོད་མ་རེད་ངའི་ཨ་ཅག་ཨ་ཅག་རང་གྲོགས་མོ་པོ་རང་དེ་རྒས་དེ་དང་ཞུ་ཅི་དེ། གར་ཙམ། གཡང་མ་དང་གར་ཙམ་ཅིག་མང་པོ་བརྗོད་དེ་གཉིས་གསུམ་བརྗོད་རེད། ཨ་ཅག་གྲོགས་མོ་ཡོད་ན་ཁོང་ཚོ་ལྟེམ་ཐག་རྒས་ཤག་བས། དེ་རྩིས་ཤེས་ལ་ངའི་ཨ་ཅག་དཔེ་གཞོན་ཤོས་ཚ་ཤོས་རེད་ཤག་ཨ་ཡ། བུ་མོ་ཨ་ཡ་དང་ཁོང་ཚོ་ཡོད་ཨ་ཁྱེད་རང་གྲོགས་མོ། ཁོང་ཚོ་དཔེ་ལ་དགའ་རོགས་རྒས་དེ་དང་། ཨ་ཅག་ལ་རྗེས་མ་ཅིག་སླེབས་ཐུབ་ན་འདུག་བ་ཅིག་ཁོ་རང་ཚོའི་ཐུགས་བྱས་ཅིག་བྱས་ན་ཡག་པོ་རེད། དངོས་གནས་སུ་སུ་གྲོགས་མོ་རེད་བ། ཉི་མ་དྲན་རྟེན་དེ་བརྗེད་མི་འདུག་བསམ་ཁོང་ཚོ་ཡིན་ན་དགའ་གི་རེད་བ། འོ་འདུག་ཞེས་ལགས་སོ། ཨ་ནི་ཨ་ཅག་བཀྲ་ཤིས་བདེ་ལེགས། ཨ་ནི་ནང་མི་ཚང་མ། གཏན་དུ་བདེ་བ་ཡོད་སྨོན་ལམ་ཡོད། ཨ་ནི་ངའི་གྲོགས་པོ་གྲོགས་མོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དགོང་དྲོ་བདེ་ལེགས། འོ་འདུག་སེ་བཀྲ་ཤིས།